བཀྲ་ཤིས་བདེ་ལེགས་ཚང་མ་ལ། ད་རིང་ང་ཚོ་འཁྲུངས་སྐར་གྱི་མ། ཚོགས་དང་གང་ཟག་ཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། དགུ་སྟོན་གླུ་ཡི་མཆོད་པ་ཞེས་པའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་དགུ་སྟོན་གྱི་མཛད་སྒོའམ། ཁོང་གི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་དགུ་སྟོན་གླུ་ཡི་མཆོད་པ་ཞེས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་རྣམས་མཉམ་འཛོམས་ཐོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་མདུན་ཐང་དུ་ཞོགས་པའི་ཆུ་ཚོད་10པ་ནས་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀ་བར་ཡུལ་ལུང་སོ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་བྱེད་ཀྱི་གཞས་སྣ་འཁྲབ་སྟོན་དགུ་སྟོན་གྱི་རྣམ་པའི་ཐོག་ནས་གཟིགས་འབུལ་ཞུས་གནང་གི་འདུག་མ་ཟད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ཀ་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟག་འཚེར་ཡུལ་དུ་སྐུ་བལྟམས་པ་ནས་བཟུང་ད་ལྟ་བར་དུ་འཛམ་བུ་གླིང་སྤྱི་ཡོངས་ལ་མཛད་འཕྲིན་བསྐྱངས་པ་དེ་ཐང་གའི་ཞལ་ཐང་གི་ལམ་ནས་གང་ལྟར་མཇལ་རྒྱུ་འདུག་སེ་འདུག་མ་ཟད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ཁ་པའི་ནང་ང་རང་ཚོའི་མཐུན་པ་སྤུན་བཞིའི་ཁྲོམ་ར་བྱས་རྗེས་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་ཡོད་པའི་གང་ལྟར་ཚོང་པའི་ནག་པོ་བཟང་པོ་ཡོངས་སུ་འདུ་འཛོམས་ཀྱིས་གང་ལྟར་ཚོང་པའི་ཁྲོམ་ར་རྒྱ་ཆེན་པོ་ཞེ་པོ་ཅིག་བཏོན་གནང་འདུག་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་ཞལ་ལག་ཡང་གང་ལྟར་འདུག་སེ་བཙོང་གནང་གི་འདུག་རྣམ་པ་ཚོ་གང་མང་མང་འདུག་སེ་ཕེབས་རོགས་གནང་ཞུ་ཡ་ཡིན། སང་ཉིན་འཁྲུངས་སྐར་དངོས་གཞི་འདུག་སེ་རེད། དེ་སོང་ཙང་སང་ཉིན་གྱི་ཨ་ནི་མཛད་རིམ་ཁག་འདུག་སེ་རྣམ་པ་ཚོ་ལ་ཡང་བསྐྱར་དུ་མཉམ་སྤྱོད་ཞུ་ཡ་ཡིན། དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། སེམས་ཚོགས་རྒྱ་ནི་མི་དགོས་པ་ལས་དང་པོ་ལས་ཡིད་སུ་གྱུར་ན། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་དུས་ད་ལ་ལ་ཀ་ཀོ་རི་ཡ་ས་ཐོག་ཏུ་གཟིགས་འབུལ་ཕུལ་ནས་དུས་སང་དུས་ཀྱི་གི་ད་ཚོད་རང་བཙན་གཙང་མའི་རྒྱལ་ཁབ་ཐོབ་སྟེ། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྲིད་ཁྲི་མཐོན་པོ་དུ་ཞབས་སོར་འཁོད་ནས། ང་ཚོ་ཡར་ཀླུང་བཀྲ་ཤིས་ཞོལ་པ་ཟེར་བ་དེ་ནོར་གླིང་གེ་སར་ཕོ་བྲང་གི་སྡིངས་ཆའི་སྒང་ལ་ཡང་རེ་བ་སྐྱ་སིང་ངེ་ཁྱབ་རྒྱུ་བཀྲ་ཤིས་སྨོན་ལམ་ཞུ་ཡོད་དོ། དུས་རེད། ངའི་སུ་ཞེ་ལ། ཡོད་ཀྱང་། ཡ་ཡ། ངའི་ནས་རྒྱབ་རོགས། ངའི་ནས་རྒྱབ་རོགས་རེད། ངའི་ཁ་རྒྱབ་ཐུབ་མ་རེད། ལག་པ་འདི་འདྲ་ད་ཤོག་ད་བོད་རིགས་སྤྱི་མཐུན་ཚོགས་པའི་ཞལ་ལག་ཚོང་ནང་དུ་འདུག་ད་ལྟའི་ཞལ་ལག་ཚོང་གཉེར། བཀྲ་ཤིས་བདེ་ལེགས། ད་ཡ་ལང་ལ། ད་རིང་ང་ཚོ་དེ་ཡིན། དེ་ད་ལྟ་བཙན་བྱོལ་ནང་ང་རང་ཚོ་བོད་བལ་ཡུལ་བྱས་གཏན་སློབ། ད་ཉིན་མོའི་སློབ་གྲྭ། ད་ནི་བཙན་བྱོལ་ནང་ལ་ཡོད་རྒྱུ་བྱས། ད་ད་ལྟ་ཨ་རི་ཆ་ཚང་རེད། ཆ་ཚང་ཡོད་པ་ཅིག་གི་ད་ལྟ་ཕྱི་ཟླ་11་གི་ཚེས་17་2025་ལ་ཨ་ནི་ཡོད་འདུག་བྱས་ཤིང་རྒྱལ་བ་རིན་པོ་ཆེ་ལ་ཡར་སློབ་ཟུར་ཐུན་མོང་གི་ཨ་ནི་ཡར་གཟེངས་བསྟོད་ཀྱི་འདུག་བྱས་ཤིང་ཡར་འབུལ་དགོས་པ་རེད། ཨ་ནི་དེ་ལ་ད་ང་ཚོ་དེ་ནིའུ་ཡོག་དང་ནིའུ་ཇེར་སི་ཀེ་ན་ཊི་ཀ་ངོས་ནས་འདུག་རྒྱབ་སྐྱོར་རྒྱབ་བྱས་ནས་ད་ལྟ་དེ་ང་དང་ངའི་ཕྱག་རོགས་རྣམ་རྒྱལ་སློབ་ཟུར་ཚོགས་པའི་ཚོགས་གཙོ་རེད། ང་ཚོ་འདུག་བྱས་བཞིན་དེ་སློབ་ཟུར་ཐུན་མོང་ནས་འདུག་ཞལ་འདེབས་བསྡུ་གི་ཡོད། ད་དེ་ལ་ད་ལྟ་བསྡུ་ཡས་དེ་གཙོ་བོ་དེ་ཡིན། སོ་སོའི་ངོས་ནས་རྩ་བའི་སློབ་ཟུར་ཚོགས་པ་ཆེ་ཁག་ཚོ་སོ་སོའི་ཚོགས་པའི་ནང་ཁུལ་བསྡུ་དགོས་རེད། ཡིན་པ་ཡིན་ནའི་གི་དེ་སློབ་ཟུར་ཡང་ཚོགས་པའི་ནང་ལ་མེད་པའི་ཁ་ཐོར་སློབ་ཟུར་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་མི་མང་དེ་འབྲེལ་བ་ཟེར་མཁན་ཆ་ཚང་ལ་འདུག་བྱས་བཞིན་ནས་ད་ལྟ་དེ་ནས་གསན་གྱི་ཡོད་པ་དང་དེ་བྱུང་པ་ཡིན་ན་ཨ་ནི་ཕྱི་ཟླ་11་གི་ཚེས་17་བར་དུ་འདུག་ཟེར་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་སོ་སོ་གི་ཞལ་འདེབས་འབྲེལ་བ་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དེ་ད་ལྟ་དེ་ཁོང་ལ་ད་ངས་ད་ལྟ་དེ་རྣམ་རྒྱལ་སློབ་ཟུར་ཚོགས་པའི་གི་ནིའུ་ཡོག་དང་ནིའུ་ཇེར་སི་གི་ཨ་ནི་བྱང་ཨ་རི་རེད་བ། ཨ་ནི་དེ་ཚོགས་གཙོ་ལ་ཡར་ཕུལ་གྱི་ཡིན། ལགས་སོ། ཐུགས་རྗེ་གནང་། ཁ་ས་ཐུགས་རྗེ་གནང་ནོར་བུ་ཚེ་རིང་ལགས། ཨ་ནི་ཐོག་མ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་སྐུའི་འཁྲུངས་སྐར་ཉིན་མོ་དེ་ཨ་ནི་བོད་ཕྱི་ནང་ཡོད་པའི་གི་ཨ་ནི་བོད་རིགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་བསོད་ནམས་དབང་ཕྱུག་ཞུ་གི་ཡོད། ཨ་རིའི་རྣམ་རྒྱལ་སློབ་ཟུར་ཚོགས་པའི་ཚོགས་གཙོ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ང་ཚོས་ཀྱི་ད་ལྟ་ལས་འགུལ་ཅིག་སྤེལ་བཞག་ཡོད། འདི་ལས་འགུལ་འདི་ག་རེ་ལབ་འདུག་ག་ནས་ཨ་ནི་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་ཉིན་སློབ་དང་གཏན་སློབ་སློབ་ཟུར་ཡོངས་རྫོགས་ནས་ཡོང་རྒྱུ་ཕྱི་ཟླ་11་ཚེས་17་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཨ་ནི་ང་ཚོ་ཕུལ་གྱི་ཡོད་རེད། འདི་བཀའ་དྲིན་རྗེས་དྲན་ཕུལ་དགོས་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ཚང་མས་མཁྱེན་གསལ་རེད། ཨ་ནི་ཐོག་མར་ང་ཚོ་བོད་རང་བཙན་ཤོར་བྱས་ཨ་ནི་1959་ལོ་ལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་བོད་མི་སྟོང་ཕྲག་མང་པོ་ཨ་ནི་བཙན་བྱོལ་ལ་འབྱོར། འདིའི་གཞུག་གུ་ལ་ཨ་ནི་ཅིག་ཨ་ནི་ང་ཚོ་གི་ཕ་མའི་གནས་སྟངས་དེ་ཚོ་ཧ་ལས་པའི་སྐྱོ་བོ་ཡོད་པ། ཁ་ལ་ཟ་རྒྱུ་འཐུང་རྒྱུ་མེད་པ། ལུས་ལ་དུག་ལོག་ཡག་པོ་གོན་རྒྱུ་མེད་པ། དེ་ག་ནང་བཞིན་གྱི་ཨ་ནི་ཅིག་ཨ་ནི་སྐད་ཤེས་ཀྱི་མེད་པ། ལམ་ཁ་ཤེས་ཀྱི་མེད་པ། དེ་འདྲའི་འཚོ་བ་གནས་སྟངས་སྐྱོ་བོ་ཡོད་པའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་ཁྲིད་པའི་ཐོག་ལ་ཨ་ནི་སློབ་གྲྭ་བཙུགས། འདི་སློབ་གྲྭ་བཙུགས་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་བོད་ཕྲུག་རྣམ་པ་ཚོ་ཕ་གའི་སློབ་གྲྭ་ལ་སློབ་སྦྱོང་བྱེད་གོ་སྐབས་རག་འདི་རག་པའི་རྐྱེན་གྱིས་བྱས་ནས་ད་ལྟ་ཨ་ནི་ཅིག་སོ་སོའི་གི་དཔལ་འབྱོར་ཐོག་ནས་དཔལ་འབྱོར་གནས་སྟངས་ཡིན་པ་ན་རེད། ཤེས་བྱ་ཡོན་ཏན་ཐོག་ནས་རེད། གང་ཅིའི་ཐོག་ནས་ཨ་ནི་སོ་སོ་ཨ་ནི་ཡུལ་མི་ལྟ་བུ་ར་རང་བཙན་ཡོད་པའི་ཨ་ནི་མི་རིགས་ལྟ་བུ་ཨ་ནི་ཅིག་མི་དང་མི་ཐུག་ནས་སྐད་ཆ་བཤད་ཐུབ་ཡ། དེ་ག་ནང་བཞིན་གྱི་ཁོང་རྣམ་པ་གི་ལམ་ག་ས་ལམ་ལ་འགྲོ་ཐུབ་ཡ། དེ་ག་ནང་བཞིན་གྱི་ད་ཁོ་ཚོས་ཨ་ནི་སེམས་ཁྲལ་ག་ལ་དེ་མ་ཆགས་ནས་ང་ཚོ་འགྲོ་མ་དགོས་ཡ་ཅིག་སྤོབས་པ་ཆེན་པོ་ཐོག་ནས་ང་བོད་པ་ཡིན་ལབ་ཡ་དེ་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་ཡོད་འདུག་ག་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། འདི་བཀའ་དྲིན་དེ་ང་ཚོ་ནམ་ཡང་དྲན་པ་བརྗེད་མ་བྱེད་མཁན་མ་རེད་ལ། ད་ལྟའི་ཆ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ཕེབས་འདུག་དགོས་འདུག་ནི་ཨ་ནི་ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་ཡོད་ཀྱི་དེ་འདྲ་ཟེར་ང་ཚོ་གི་ཨ་ནི་ལས་འགུལ་ཅིག་གོ་སྒྲིག་ཞུས་བཞག་ཡོད། འདིའི་ཐོག་ལ་ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་ཅིག་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་བ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་དཔལ་འབྱོར་ཐོག་ནས་ཡིན་ན་རེད། ཨ་ནི་དུས་ཚོད་ཐོག་ནས་ཁྱེད་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན་ཨ་ནི་ཕྱི་ཟླ་11་ཚེས་17་ཉིན་མོ་དེ་ཨ་ནི་རྡ་རམ་ས་ལ་ང་ཚོ་ལ་སྐྱབས་མགོན་ཐུགས་རྗེ་ལེགས་འབུལ་ཕུལ་ཡོད་ཀྱི་ལས་འགུལ་དེ་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཨ་ནི་ངས་ད་ལྟ་རྒྱ་གར་དང་བལ་ཡུལ་ནང་ཨ་ནི་ཅིག་གཏན་སློབ་དང་ཉིན་སློབ་ཕྱིན་པའི་སློབ་ཟུར་ཡོངས་རྫོགས་ལ་ངེད་ཀྱི་འབོད་སྐུལ་དང་རེ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་རིང་ང་ཚོ་འཁྲུངས་སྐར་གྱི་མར་ཀེཊ་ལ་ཡོད་དང་། If you are Tibetan between the ages of 18 to 45 and are interested in registering for the Global Youth བརྟན་བཞུགས, feel free to come by our table today. And if you're also just interested in learning about the event or donating, then feel free to come visit us. ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་ང་ཚོ་སྤྱི་ཁང་ལ་ཡོད། རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་ང་ཚོ་བོད་མིའི་ལྷ་སྡེ་དང་མི་སྡེ་ཡོངས་ཀྱི་ཨ་ནི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུའི་འཁྲུངས་སྐར་སང་ཉིན་རེད། ཨ་ནི་དེ་རིང་དེ་སྐུའི་འཁྲུངས་སྐར་གྱི་ཨ་ནི་ཉིན་སྔོན་བསུ་བའི་གི་ཐོག་ནས་ད་རེས་དེ་ཨ་ནི་ང་རང་ཚོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོ་དེ་རྒྱབ་སྐྱོར་ཅིག་བཙུགས་ཡོད། ཨ་ནི་དེ་ད་རིང་དེ་ལ་ང་ཚོ་རྒྱབ་སྐྱོར་བཙུགས་དགོས་དེ་རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་ད་ལྟ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་ཡོངས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྐུ་མདུན་གྱི་བརྟན་བཞུགས་ཅིག་བསྟར་འབུལ་ཞུ་ཡས་ཀྱི་སྐལ་པ་བཟང་པོའི་གོ་སྐབས་ཅིག་བྱུང་བ་རེད། ཨ་ནི་འདི་ང་ཚོ་ཕྱི་ཟླ་10་པའི་གི་ཏ་རིག་8། ཨ་ནི་རེས་གཟའ་ལྷག་པ་སྐུའི་བླ་གཟའ་གི་ཨ་ནི་ ཚེས་བཟང་ཉིན་ལ་འདུག་ཐུགས་གཏན་འཁེལ་ཡོད་རེད། ཨ་ནི་འདིའི་ཆེད་དུ་ང་ཚོ་དེ་ས་གནས་གཞོན་ནུ་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ནང་ལ་ཨ་ནི་མང་པོ་ཅིག་གིས་ཞལ་འདེབས་ཕུལ་ཚར་རེད། མང་པོ་ཅིག་གིས་ཞལ་འདེབས་ཕུལ་རྒྱུ་བསྡད་པ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ་ཞལ་འདེབས་ཕུལ་རྒྱུ་བསྡད་པ་དང་ལྷག་བསྡད་པ་དང་དེ་འདྲ་ཡོད་ན་ཨ་ནི་ང་ཚོ་དེ་རྒྱ་ལྕོག་བཙུགས་ནས་ད་ལྟ་དེ་སྤྱི་ཁང་གི་སྒང་ཏོག་ལ་ཡོད། རྣམ་པ་ཚོ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་དང་ཆབས་ཅིག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གྲངས་མེད་ཞུས་པ་དང་སྦྲགས། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་རང་དབང་རང་བཙན་མྱུར་དུ་ཐོབ་སྟེ་ང་ཚོ་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ་གི་རེ་བ་དང་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་། ད་དེ་རིང་འདི་སྤྱི་ཁང་ནང་ལོགས་ལ་རྒྱལ་བའི་མཛད་རྣམ་ཞལ་ཐང་ཚང་མ་དེ་བཀྲམ་གནང་བཞག་འདུག་ཨ། ཝེ། བུ་བསྟན་འཛིན་དབང་རྒྱལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ལག་མཆོད་མཁན་དང་ཆབ་མཆོད་མཁན་དང་གཞས་སྣ་འཁྲབ་སྟོན་གནང་མཁན་དང་ཚང་མ་འདུག་པ་ངལ་གསོ་སྐྱོན་བཞུགས་ཤག་འདུག་པ། འདི་ལ་ད་བོད་ཀྱི་སྲོལ་རྒྱུན་སྨན་རྩིས་མཐུན་ཚོགས་ནས་རིན་མེད་ཐོག་ནས་བརྟག་དཔྱད་རྩ་ཆུ་བརྟག་དཔྱད་གནང་ཡག་དང་ཨ་ནི་གསོལ་སྨན་དུ་ཕུལ་གནང་གི་འདུག་རྣམ་པ་ཚོ་སྐུ་གཟུགས་བརྟག་དཔྱད་གནང་འདོད་ཡོད་པ་དང་གསོལ་སྨན་མཆོད་མཁན་ཡོད་པ་ཡིན་ན་དེ་ཕེབས་པ་ཡིན་ན་རིན་མེད་ཐོག་ནས་གནང་གི་འདུག་ད་དེ་ད་ལྟ་ང་མིང་ལ་ཆོས་དབྱིངས་ཕུན་ཚོགས་ཟེར། ད་ལྟ་ང་ཚོའི་སྨན་རྩིས་མཐུན་ཚོགས་ཟེར་ནས་ནིའུ་ཡོག་ལ་ཨ་ནི་སྨན་པའི་གི་ཚོགས་པ་ཡོད་རེད། ཨ་ནི་དེ་ནང་ལོགས་ཨ་ནི་ད་ལོ་དེ་ང་ཚོའི་རྒྱུན་ལས་དེ་མི་ལྔ་ཡོད་རེད། ཨ་ནི་དེ་ནང་ལོགས་ཚོགས་གཙོ་འདྲ་བོ་དེ་ངས་བྱེད་ཀྱི་ཡོད། ཨ་ནི་ད་དེ་རིང་དེ་སྐྱབས་མགོན་ཏཱ་ལའི་བླ་མ་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་དགའ་སྟོན་ཟེར་དགོས་རེད། ད་ང་ཚོའི་འཁྲུངས་སྐར་དེ་ལ་ཨ་ནི་ང་རང་ཚོའི་གི་བཀའ་དྲིན་རྗེས་དྲན་གྱི་ཨ་ནི་ནད་པ་སྨན་སྦྱིན་གཟིགས་རྟོག་གནང་ཡ་ལ་སོགས་པ་དེ་འདྲས་ཅིག་གནང་དགོས་པ་རེད། ཨ་ནི་ད་དེ་འདྲས་རེ་ཡིན་ས་རེད། མི་ཚེ་གི་ཞུ་ཤེས་ཀྱི་མི་འདུག་ད་དེ་རིང་དེ་གོ་སྟོན་སྔོན་བསུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཉི་མ་དང་སྟབས་བསྟུན་བྱས་ད་དེ་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་ཞལ་ལག་དུ་ཕྱི་ལོགས་ལ་བཙོང་གནང་གི་འདུག་བ། དེ་དང་སྟབས་བསྟུན་བྱས་ཏེ་ཞལ་ལག་བཟོ་མཁན་དང་བླངས་ཞབས་ཞུ་བ་མང་པོ་ཞེ་པོ་ཅིག་ཕེབས་འདུག་དེ་ཚོ་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་དང་བླངས་ཞབས་ཞུ་བ་མང་པོ་ཞེ་པོ་ཅིག་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་བླངས་ཞབས་ཞུ་བ་མང་པོ་ཕེབས་འདུག་བ། བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་དེ་རིང་དང་བླངས་རང་རེད་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། དང་བླངས། ཐུགས་རྗེ་བཀའ་དྲིན་ཆེ། ཞལ་ལག་ཚང་མ་དེ་གྲ་སྒྲིག་འདུག་བ། དེ་ནང་ལོགས་འདུག་བ། འདུག་མ་བྱན་ཆེན་མོ་ཚང་མ་འདུག་བ། འདི་འདུག་དེ་ནི་མ་མཆོག་དམན་འདུག་དེ་ནས་གཙོ་བོ་ཆེ་ལས་ཕིང་དེ་འདུག་བ། དེ་ནས་སྔོ་ཚལ་གྱི་རིགས་དེ་ལ། ཨོ་ལགས་ལགས། སང་ཉིན་འཁྲུངས་སྐར་དངོས་གཞི་རང་རེད་བ། རྩིས་དཔོན་ཅོག་ལ་སང་ཉིན་མ་བྱན་ཆེན་མོ་རང་། ལགས་ལགས། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དེ་རིང་དགུ་སྟོན་ཀླུ་ཡི་མཆོད་པའི་ཉི་མ་དང་སྟབས་བསྟུན་བྱས་ང་རང་ཚོའི་བོད་པའི་ཚོང་པ་ཚོ་གིས་དེ་སྤྱི་ཁང་ཤོད་དེ་ལ་ཁྲོམ་ར་རྒྱ་ཆེན་པོ་ཞེ་པོ་བཏོན་གནང་འདུག་རྣམ་པ་ཚོ་དུས་ཚོད་ཁོམ་པ་ཡོད་ན་ཕེབས་ཤོག་སྤྱི་ཁང་ཤོད་དེ་ལ་བོད་པའི་ཁྲོམ་བྱས། སྤྱི་ཁང་གི་ཚོགས་ཁང་ཀ་བའི་ནང་ལོགས་ལ་ནི་རྒྱལ་བའི་མཛད་རྣམ་དུ་སུ་བཤམས་བཞག་ཨ་ནི་སྨན་སྦྱིན་མཐུན་ཚོགས་ཀྱིས་རིན་མེད་ཐོག་ནས་རྩ་ཆུ་བརྟག་དཔྱད་གནང་ཡག་དང་གསོལ་སྨན་དུ་སུ་མཆོད་སྦྱིན་གནང་གི་འདུག་སྤྱི་ཁང་ཕྱི་ལོགས་ལ་གཞུང་ལམ་སྒང་ལ་གཞས་སྣ་འཁྲབ་སྟོན། ཧི་མ་ལ་ཡའི་རི་རྒྱུད་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ཚང་མ་ཕེབས་ནས་སོ་སོ་སོའི་ལུང་པའི་ཐུན་མོང་མ་ཡིན་པའི་གཞས་སྣ་འཁྲབ་སྟོན་འདུག